Hi guys, welcome back to Trinley95 channel. ད་དེ་རིང་ང་ག་པར་ཡོད་ལབ་ན་ང་འདིར་ཡོད། མོ་ཊ་བཟོ་ས་ཡ་མེ་ཁ་ནིག་འགྲམ་ལ་ཡོད། ག་ཅི་ལབ་ན་ཁ་སང་ནི་ངེད་ཀྱི་ཅིག་མོ་ཊ་བེ་ཊི་རི་པོ་རོབ་ལེམ་འདུག་ག་ཅི་ལབ་ན་ང་ཟླ་བ་3་བཏང་ཡོད་མ་ར། ཨེ་འདྲ་མང་པོ་མ་བཏང་དུས་སྐབས་སུ་ཨ་ནི་མོ་ཊ་འཕྲོ་བརླག་འགྲོ་གི་འདུག་འདི་ཕྱིན་ནས་ངེད་ཀྱི་བེ་ཊི་རི་འདི་བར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 ་འཕྲོ་བརླག་འགྲོ་གི་འདུག་སྔོན་མ་དང་པོ་ང་ཟླ་བ་2་བཞག་ནས་ཚུར་སླེབས་དུས་སྐབས་སུ་ངེད་ཀྱི་བེ་ཊི་རི་བུ་སི་ཊི་བྱེད་དུས་སྐབས་སུ་ཨོན་ཆགས་ཀྱི་འདུག་ད། ཨོན་ཆགས་ཨ་ནི་དེ་རྗེས་ལ་ཨོན་བསྡད་ཀྱི་འདུག But this time ཐེངས་མ་མང་པོ་ཨོན་བྱས་ན་བན་ཨོཕ་ཆགས་འགྲོ་འདུག་ཨོཕ་ཆགས་འགྲོ་འདུག་བར་བར་ཐེངས་མ་གསུམ་བཞི་ཙམ་འདྲ་ཆགས་སོང་ར། ཕའི་ནལ་ལི་ཁ་སང་ལཱསི་ཊའིམ་ངས་བཏང་དུས་སྐབས་སུ་མོ་ཊ་ཨོན་བྱས་ནས་བུ་སི་ཊི་བྱས་ནས་ངེད་ཀྱིས་བཏང་དུས་སྐབས་ཆུ་ཚོད་1་ཕྱི་ལོགས་ལ་བཏང་ཡིན་པ། ཨུ་ཚུགས་བརྒྱབ་ནས་བཏང་ཡིན་པ། ཨོན་ཆགས་བསྡད་ཀྱི་རེད་བསམས། དེ་རྗེས་ལ་དྲི་མ་འདྲ་བོ་ཞིག་ཁ་ཚ་བོ་ཡ་ཚིག་ཅིག་ལབ་དགོས་རེད་ཀི། ཅིག་རུལ་རྒྱུ་འདྲ་བོ་དྲི་མ་འདྲ་བོ་ཞིག་ཁ་ཚ་ར། ང་ལྟ་ཡོད་ཤེས་ག་རེ་མོ་ཊ་སྦུག་ལ་ཅིག་རུལ་ཡོད་ན་བསམ་སོང་ར། ཁ་ལག་རྙིང་པ་འདྲ་བོ་ཅིག་ལྷག་ཡོད་ན་བསམ་སོང་ར་ཡ། ཨ་ནི་འདི་ག་དུས་ཆགས་ཀྱི་འདུག་ལབ་ན་ང་ཚོ་གི་AC་སྤར་གྱི་ར་ཁ་རེ་ཚད་པ་ཚ་བོ་དང་AC་སྤར་དུས་སྐབས་སུ་ཨ་ནི་དྲི་མ་དེ་སླེབས་ཀྱི་འདུག་ནི། དེ་རྗེས་ལ་ངེད་ཀྱིས་གུ་གལ་བྱེད་དུས་སྐབས་སུ་ངེད་ཀྱི་ཅིག་བེ་ཊི་རི་གཅིག་བྱས་ན་ལིག་བྱེད་དགོས་རེད། བེ་ཊི་རི་རྙིང་པ་ཆགས་རེད་ཀི། བེ་ཊི་རི་ཡུས་མང་པོ་མ་བྱས་ནས་འཕྲོ་བརླག་འགྲོ་རེད་ལབ་ཤག་ར། འདི་བྱས་ནས་ངས་མགྱོགས་པོ་མགྱོགས་པོ་ད་ང་བསམ་སོང་། དེ་ཅིག་རི་སི་ཀི་རེད་འདུག་བསམ་སོང་ར། ཨ་ནི་ང་རང་ཅིག་བེ་ཊི་རི་ཅེན་ཇི་བྱེད་ག་ལེན་ཡིན། ཁ་སང་ང་ཉི་མ་གཉིས་སྔོན་ལ་བཞག་ཡིན། འདི་ག་ལ་ངེད་ཀྱི་ཅིག་མོ་ཊ་ག་ཅིག་ཊ་ཡར། ཕྲོན་ཊི་ཊ་ཡར་རའིཊ་ཊ་ཡར་དེ་པང་ཅར་ཆགས་ཀྱི་རེད། ཉི་མ་པང་ཅར་ཆགས་ཐེངས་མ་གཅིག་ཨ་ནི་ངེད་ཀྱི་ཊེམ་པོ་ར་རི་ཅིག་ཨེ་འདྲ་རོ་བླུག་ཡས་རོ་ཞིག་འདུག་འོ་དེ་ངའི་རོགས་པ་གཅིག་གིས་བཟོ་རོགས་བྱས་ཟེར་ར། འོ་དེ་བཟོས་ནས་ཨ་ནི་ངེད་ཀྱིས་བཞག་བཞག་ཡིན་པ། ཕུ་བར་བར་བརྗེ་གི་བརྗེ་གི་བྱེད་ཀྱི་ཡོད། གཞན་པ་ཕུ་དེ་ཁོ་རང་ཁོ་རང་ལུག་དགོས་ཀྱི་འདུག་ར་ཡ། ཕུ་དེ་བརྗེ་དུས་སྐབས་སུ་ཁོ་རང་ཡག་པོ་རང་འགྲོ་གི་འདུག་བཊ་ད་ཕའི་ནལ་ལི་ད་ང་ཀར་བཟོ་བཅོས་མང་པོ་བརྗེ་ཡས་ཡོད་ཀྱི་འདུག་བཟོ་ཉི་མ་ངེད་ཀྱིས་ད་ང་ཀར་ཧེན་ཌལ་ཡག་པོ་བྱེད་མ་མྱོང་ར། ཨ་ནི་དེ་བྱས་ནས་ཀར་ཏིས་ཅིག་ཕར་ཞུ་ཚུར་ཞུ་བྱས་ནས་ངེད་ཀྱི་ཀར་དང་པོ་རེད་དེ། ཨ་ནི་ཏིས་ཅིག་ད་མང་པོ་ད་ངས་ཁོ་ལ་ལབ་ཡིན་པ། པུ་ར་པུ་ར་པུ་ར་གཙང་མ་ད་པུ་ར་ག་རེ་ཡོད་མེད་པུ་ར་ཡག་པོ་བྱས་བཟོ་རོགས་བྱེད་ད་ལབ་ཡིན་པ། ད་ང་བར་བར་འདི་བྱས་ཉོབ་སོང་ར། འཁོར་ལོ་བྱས་བེ་ཊི་རི་བྱས་ཨ་ནི་ཚ་རི་ཚུ་རི་སའིཌ་ལ་ཝ་ལ་ཅིག་པོ་རོབ་ལེམ་ཞིག་འདུག་འོ་འདི་བན་བཟོས་ད་ལབ་ཡིན། ཨ་ནི་ང་མི་འདི་འགྲམ་རེད། ཁོ་ཝེ་ཊི་ན་མིས་རེད། མི་སི་ཊར་གུཌ་མེན་རེད། ཁོ་རང་ཁོ་རང་གུཌ་མེན་ལབ་དགོས་རེད་ད་ཧ་གོ་ཡ། ངའི་ཨ་མ་ངའི་བའི་ངའི་ཅོ་ཅོ། ཨ་ཕ་ཁོང་ཚོ་ཚང་མ་དེ་ལ་རང་སླེབས་ཀྱི་ཡོད་རེད། ཨ་ནི་ང་ཡ་དེ་མི་དེ་ཡག་པོ་ངོ་ཤེས་ཀྱི་ཡོད། མི་ཡག་པོ་ཡོད་རེད། ཨ་ནི་ང་རང་དེ་ལ་ཡོད། ངས་རང་ཚོ་སྟོན་གྱི་བྱུང་། ཁ་སང་ངའི་མོ་ཊ་ཕ་རའི་ཌེ་ལ་བཞག་ཡིན་ད། སེ་ཊར་ཌེ། སན་ཌེ། མོན་ཌེ། དེ་རིང་ཊུས་ཌེ་རེད། དེ་རིང་ཕའི་ནལ་ལི་ཚར་སོང་ལེན་ག་ཤོག་ལབ་ས། གཞན་པ་ཁ་སང་ངེད་ཀྱི་མོན་ཌེ་ལ་སྤྲད་ད་ལབ་དུས་ཁོ་གིས་སན་ཌེ་ལ་ཁོ་ལས་ཀ་བྱེད་ཀྱི་མེད་ལབ་ས། གཞན་པ་ཌེ་ཚང་མ་ལས་ཀ་བྱེད་ཀྱི་ཡོད། སན་ཌེ་གཅིག་པོ་ལས་ཀ་བྱེད་ཀྱི་མེད་ལབ་ས། འདི་བཞིན་ཊུས་ཌེ་བ་ཞིག་སྤྲད་ཚུགས་མ་རེད། ཨ་ནི་ངེད་ཀྱི་ཕ་རའི་ཌེ་དགོང་དག་བཞག་ར་འདི་བཞིན། Anyways guys དེ་འདི་རེད། དེ་ག་ཁྲིད་ད། ངས་རང་ཚོར་སྟོན་གྱི་བྱེད་འོ། ཨ་ནི་guys, I'm so happy I got my car. ཀར་ཚུར་རག་སོང་ར། ཨ་ནི་ཀར། Oh my god. ཀར་ག་དུས་བཟོ་ན་བས་ནི་འདི་རང་རེད། འདི་འགྲིག་མི་འདུག་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་འདི་འགྲིག་མི་འདུག་ལབ་ཀྱི་རེད། ཨ་ནི་ང་ལ་བཟོ་བཅོས་མང་པོ་དཔེ་བཏང་ཤག་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་ནས། ཨ་ནི་ང་ལ་བིལ་ཨིན་ཌི་ཤི་ནལ་ཚ་བོ་རག་སོང་ར། ང་ད་མགོ་པོ་ར་ན་སོང་། བིལ་ག་ཚོད་རག་སོང་ལབ་ཀྱི། 1000། Almost་1500་འགྲོ་རེད་ཤི་ར། ངས་སྐུ་མཁྱེན་མ་བཅག་ད་མ་བཅག་ད། ང་པེ་ཤ་མེད་པེ་ཤ་མེད་འགྲོ་ལབ་ཡིན་པ། ངས་རྫུན་མ་བྱས་ནས་ལབ་ཡིན་པ། ཁོ་གིས་ད་ག་འདྲས་བཅག་དགོས་རེད། དེ་འདྲས་ང་ཚོ་ལས་ཀ་བྱེད་མཁན་ལ་པེ་ཤ་སྤྲད་དགོས་རེད་ད། འདི་འདྲས་ལབ་སོང་ར། བཊ་དེ་ནས་ནི་སྒོར་མོ་10་20་ཨེ་འདྲས་བཅག་གི་བཅག་གི་བྱས་ནས་ཨ་ནི་1400་འགྲོ་ཆགས་སོང་། Thank God. But my car is so nice now. དཔེ་སི་མུཐ་འདུག་ཉི་མ་ད་ཀར་འདི་ཉོས་ནས་ལོ་ག་ཚོད་ཆགས། 2000་ག་ཚོད་ཉོས་རེད་ད། 2021་ལ་ཉོས་རེད། འདི་ཡང་2022་གི་ཀར་དང་པོ་དང་པོ་སླེབས་དུས་སྐབས་སུ་ངས་ཉོས་ཡིན། མི་སུ་གཅིག་ལ་མེད་དུས་ངས་ཀར་འདི་དང་པོ་ཉོས་ཡིན། ཨ་ནི་ཡ། དེ་ངོ་ས་ཏིས་ཅིག་མ་བྱས་ན་མི་དེ་ཚོ་ཧ་གོ་གི་མི་འདུག་མ་ལབ་ན། ཨ་ནི་2022་གི་ཀར་རེད། འདི་2021་ལ་སླེབས་རེད། གསར་པ་གསར་པ་ཤོ་རུམ་འདྲ་བོ་ཅིག་ལ་བཞག་ཤག་ར། གསར་པ་གསར་རྐྱང་རེད་འདུག་ར། ཨ་ནི་ངས་འདི་ཉོས་ཡིན། Not only that, འདི་ག་ཅིག་པེ་ཤ་པུ་ར་སྤྲད་ཚར་རེད། So I don't have to worry about monthly payment ཅིག་ཡ། མོ་ཊ་ག་ཅིག་ཀར་མོ་ཊ་པེ་ཤ་པུ་ར་སྤྲད་ཚར་ཡིན། I have to pay insurance. མོ་ཊ་བཏང་ཡ་ལ་དེ་ལ་ཨིན་ཤུ་རེན་སི་དགོས་རེད། ཨིན་ཤུ་རེན་སི་མེད་ག་ཕྱིན་ན་ཨ་ནི་མོ་ཊ་འཕྲོག་གི་རེད། དེ་ཕྱིན་ནས་ཨིན་ཤུ་རེན་སི་སྤྲད་དགོས་རེད། ཨིན་ཤུ་རེན་སི་ང་ད་ལྟ་ག་ཚོད་སྤྲད་ཀྱི་ཡོད་ལབ་ན་སྒོར་མོ་370་འདྲ་བོ་སྤྲད་ཀྱི་ཡོད་ད། ཨིན་ཤུ་རེན་སི་དཔེ་ཧའི་ཡོད་རེད། དེ་འདྲ་རེད། ཨ་ནི་མི་དེ་ཚོ་དེ་ཨེ་འདྲ་བསམ་གྱི་འདུག་ཨ་ཡ། ཕྱི་རྒྱལ་ལ་ཡིན་ན་ག་རེ་དཔེ་ཨི་ཟི་ཡོད་རེད་བསམ་གྱི་འདུག་ཨི་ཟི་ཡོད་མ་རེད། ད་དེ་ཁེ་ན་ཌ་ལ་པུ་ར་ཡོད་ཡོད་གོང་ཆེན་པོ་ཡོད་རེད། དུག་ལོག་ཉོ་ན་གོང་ཆེན་པོ་ཡོད་རེད། ཁ་ལག་ཟ་ན་པུ་ར་གོང་ཆེན་པོ་ཡོད་རེད། དེང་སང་དཔེ་ཧའི་ཆགས་ཡོད་རེད། རུམ་དེ་ཚོ་རེན་ཊི་བྱས་ན་དཔེ་མ་སྲིད་གོང་ཆེན་པོ་ཆགས་ཡོད་རེད། དེ་བྱས་ནས་ཁེ་ན་ཌ་ལ་དེ་ཨི་ཟི་ཡོད་མ་རེད། ད་ཕྱི་རྒྱལ་དེ་ཨི་ཟི་ཡོད་མ་རེད། ད་ཕྱི་རྒྱལ་ལ་དེ་མི་དེ་ཚོ་བསམ་གྱི་ཡོད་ས། ལས་ཀ་བྱེད་ལས་ཀ་བྱེད་པེ་ཤ་ཞེ་པོ་བསགས་དགོས་རེད་བསམ་གྱི་ཡོད། བསགས་ཚུགས་ཡོད་མ་རེད། ད་སོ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 ་འདང་སི་འདང་སི་ཡོད་ན་དེ་ག་ས་འདྲ་བོ་རེད། ཞེ་ན་ཚོ་པེ་ཤ་ཡིན་དེ་བསགས་ཡ་འདྲ་བོ་ཡོད་མ་རེད། འདི་རང་རེད། ཨ་ནི་ངས་རང་ཚོར་བིལ་སྟོན་གོ། ང་ཡིན་དེ་མོ་ཊ་སྐོར་ལ་ག་རེ་ག་རེ་ཧ་ཞེ་དྲག་ཞེ་དྲག་ད་ང་ཧ་གོ་གོ་མ་ར། ཨ་ནི་མོ་ཊ་ ཁོ་འགྲམ་ལ་ཕྱིན་ན་at least ཁོ་ང་ཅིག་ནང་མི་དེ་ཚོ་དེ་ཧ་གོ་གོ་རེད། ཨ་ནི་རྟག་པར་ང་ཕར་འགྲོ་གོ་ར། ཨོ་སོ་ཊ་སི་ཊི་འདྲ་བོ་འདུག་ར་ཡ། གཞན་པ་མི་འགྲམ་འགྲོ་ག་ཕྱིན་ན་ཡང་ངོ་མ་ཤེས་འགྲམ་འགྲོ་ན་ཡང་དཔེ་ཞེད་སྣང་ཚ་བོ་ཡོད་རེད། ཁོ་ཚོ་ཡི་འདི་འགྲིག་མི་འདི་རུང་འདི་ག་ལ་ང་ཚོ་བུ་མོ་ར། མོ་ཊ་སྐོར་ཧ་གོ་མ་ར། ཨ་ནི་ག་རེ་ལབ་ན་ཡ་ཧུམ་ཧུམ་ཧུམ་ལབ་ཡ་རེད། ཁོ་ཡི་འགྲེལ་བཤད་མང་པོ་ཞིག་བྱས་སོང་ར། འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ལབ་མང་པོ་ལབ་སོང་ར། ང་དེ་མགོ་བཅད་ཚོར་མ་སོང་། ཨ་ནི་ངས་རང་སོ་ལ་དེ་བིལ་དེ་སྟོན་དེ་སྐོར། ད་since ང་ཡི་མོ་ཊ་འགྲོ་གོ་ར། ད་ད་རིང་ང་ཨ་སུ་ནང་ལ་ང་ཚོ་ཨ་སུ་ཡ་ཉི་མ་ངས་ཞི་མི་བཞག་ས་ང་ཚོ་ཅིག་ཨ་ཕ་ག་ཅིག་ཨ་ཅག་རེད། མོ་ལ་མོ་དང་ང་ཚོ་ཅིག་ཨ་ཁུ་ལ་ངེད་ཀྱི་རྒྱ་གར་ནས་རྔན་པ་ཁ་ཤས་ཤིག་ཁྱེར་ཡོད་ར། ཨ་ནི་འུ་འདི་སྤྲད་ག་ལེན་ཡིན། ཡ་ཁོང་ཚོ་དེའི་བིལ་ཌིང་དེ་ལ་བསྡད་གོ་རེད། ངས་རང་ཚོར་སྟོན་གོ། ཨ་ནི་དེ་ལ་འགྲོ་ཏིས་ཅིག་སྐད་ཆ་བཤད་ཁ་ལག་ཟ། ཨ་ནི་ང་རང་ནང་ལོག་ཡ་ཡིན། ཨ་ནི་ངས་རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ཨ་སུ་ཇ་བཟོ་དེ་ཤ་ཇ་ནས་ཇ་ཞིག་བཏུང་། གཅིག་ཕྱིན་ན་ཁ་ལག་ཟ་ཡ་མེད། ད་རིང་ང་གྲོད་ཁོག་རྒྱགས་བསྡད་ཤག་ཡ། ནང་ལ་འགྲོ་ལས་ཀ་ཁ་ཤས་ཞུ་འདི་བྱས་ཡིན། ཡབ། ད་ལྟ་ཁེ་ན་ཌ་གནམ་གཤིས་ཡོད་ཡག་པོ་འདུག་ཡོད་ཡག་པོ་འདུག Oh my God། ད་finally གནམ་གཤིས་ཡག་པོ་བྱས་སི་ཊར་ཊི་བྱས་སོང་ཡ་ཡ། ཁ་སང་མ་ནི་ཏིས་ཅིག་གྲང་མོ་འགྲོ་འདུག་ཆར་པ་འདྲ་བོ་རྗེས་ཕྱིན་མང་པོ་ཆགས་ས། ད་གནམ་གཤིས་finally ཡག་པོ་ཆགས། ཉི་མ་ཡག་པོ་ཤར་ཤག་ཡ། ཆར་པ་འདྲ་བོ་རྗེས་ཀྱི་མི་འདུག་ད་hopefully གནམ་གཤིས་ཡག་རུ་ཡག་རུ་ཡག་རུ་འགྲོ་གི་ཡོད་ཀྱི་རེད། འདི་རང་རེད། ཨོ། ཁ་སང་གང་ཕྱིར་ད་མ་སླེབས་དེ་རི་ཛན། ཨ་ལེ་ལེ་འོང་ངའི་གྲོགས་མོ་ཡི་ཏག་ཏག་དེ་ས་ལོན་ལ་ཤོག་ལ་ས། ང་སླེབས་ཚར་ཡིན། ང་ཚོ་ཨ་སུ་ནང་སླེབས་ཚར་ཡིན། ད་ང་ཇ་ཞིག་བཏུང་གཅིག་བྱས་ན་ཁ་ལག་ཟ་ཡིན། ཨ་ནི་འགྲོ་ཡིན། ཇ་བོད་ཇ། བོད་ཇ་འཐུང་ཡ་ཡིན་པས། ཨ་མ་ག་ཡོད་ཚོ། ཇ་བོད་ཇ་ཞིམ་པོ་བྱས་ཤག་ཚྭ་མང་དྲགས་མི་འདུག་ཚྭ་ཏག་ཏག་འདུག་གས། ཚྭ་ཏག་ཏག་འདུག་ང་བི་ཌིའོ་བཟོ་དེ་ད་དེ་ལ། འུ་ཚོས་བི་ཌིའོ་བཟོ་ན་ཨ་ནི་སྐད་ཆ་པུ་ར་འདི་པུ་ར་འཛིན་གི་མ་རེད། སྐད་ཆ་པུ་ར་བཤད་མེད་ཨ་ག་རེ་བཟོ། ད་ཤི་ཨ་ཤོག་ད་འོ་དེ་འཛུལ་མ་འགྲོ་དེ་བཟོས་མེད། སྐབས་སྙིང་རྗེ་ལ། ང་ཇ་བོད་ཇ་དཔེ་དགའ་བོ་ཡོད། ཉི་མ་ང་ཚོ་ཆུང་ཆུང་ནས་ང་ཚོ་ཨ་ཕ་གིས་ཉི་མ་རྟག་པར་ཇ་བོད་ཇ་བཟོས་ནས་སྤྲད་ཀྱི་རེད། ཞོགས་ཀས་རྟག་པར་ཡོད། ཇ་དམ་གང་གང་། ཡང་ཇ་བོད་ཇ་གཟུགས་པོ་ལ་ཡག་པོ་ཡོད་མེད་ང་ཧ་གོ་མ་སོང་ད་ཡང་། But ཞིམ་པོ་ད་འདུག་ཇ་མངར་མོ་ལས་མང་ང་ཇ་བོད་ཇ་དགའ་ཡོད། ར་སོ། ཨ་སུ་ཇ་ག་རེ་དགའ་ཡོད། བོད་ཇ་གི་མངར་མོ། ང་གཉིས་ཀ་གཅིག་པ་ཡིན། རྒྱ་གར་འགྲོ་དུས་དེ་མང་ཆེ་པུ་ར་ཇ་མངར་མོ་བཏུང་གི་ཡོད། ཁ་ཅིག་ལབ་ན་ཆོས་སང་ཇ་མངར་མོ་རང་བཏུང་གི་འདུག་བོད་ཇ་འདྲ་བོ་བཟོས་ཁོ་ཚོ་འདི་མི་འདུག་ཨ་ཡ་ལུགས་སྲོལ་མི་འདུག་རྒྱ་གར་ལ། རྒྱ་གར་ལ་པུ་ར་ཇ་མངར་མོ་རང་བཏུང་འདུག་གི་འདུག་ང་ཡ་ཇ་མངར་མོ་བཏུང་དེ། ངས་ཁ་ཅིག་ལབ་ན་བོད་པ་ག་ཅིག་ཇ་བོད་ཇ་གི་རིན་པེ་ཀེ་ཊི་ཅིག་འདུག་ཨ་ནི་ངས་འོ་འདི་ཉོས། འོ་འདི་ཉོས། ཨ་ནི་ང་རང་ཞོགས་ཀས་ཆུ་ཚ་བོ་བུ་ལ་མིག་སི་བྱས་ནས་བཏུང་གི་ཡོད། འདི་བུ་ལ་ག་རེ་ཞིམ་པོ་ལ་ད། རྩམ་པ་ཡ་རྩམ་པ། རྩམ་པ་ཐུར་མ་གཅིག་བླུགས་མིག་སི་བྱས་ནས་ཇ་བོད་ཇ་བཏུང་དང་ཇ་བོད་ཇ་ཡོད་ཞིམ་པོ་ཡོད་ཞིམ་པོ། ཨ་སོ་ཁ་ལག་ཟ་འགྲོ་ཡ་རེད་འོ་ཚོ། Oh my god, too hot. ཡོད་ཚ་བོ་འདུག་ཡ་ད་ང་ཚོ་ཁ་ལག་འཚོལ་ཡ་དགོས་དུས། ཕ་ལེ་མ་རེད། ཨ་མདོ་ཕ་ལེ་ར། ཨ་མདོ་ཕ་ལེ་ལ། འདི་ཨ་མདོ་ཕ་ལེ་ར། ཨ་མདོ་ཕ་ལེ་མོ། ཨ་ནི་ག་འདྲ་གོ། ང་འདྲེ་ཡོད་ན་འགྲིག་ཟེར། ལོག་འགྲོ། ཡ་ཡ་ང་འདྲེ་དང་སབ་ཇི་ཟ། ཚོད་ཚ་ར་སབ་ཇི། ཡ་ཡ་ནི་ང་འདྲེ་དང་སབ་ཇི་ཟ། སི་པི་གང་འདི། ཨ་ལེ་འོ། གཡེར་མ་སི་པི། གངས་ལྗོངས་གཡེར་མ་སི་པི་རེད་ཤག་འདི། ཁ་ལག་ཅིག་ཊ་རའི་བྱེད་དགོས་ད་རེད། ག་ཡི་མ་རེད། གོ་མ་རེད་གོ། ཨ་ལེ་འོང་གོ། འདོད། ལ་ཕུག་ས་ལ་རེ་འོང་ང་དགའ་བས། ཞིམ་པོ་འདུག་ཟ་དང་། ག་རེ་ལེན་པ་དེ་ལེན་ག། बॉलीवुड के कलाकारों की एक बड़ी संस्था है। तो आज हम बॉलीवुड Let's try the food. नई राजनीति को आपके ठीक बोलूं। लेकिन सबसे पहले आपको आज की बड़ी खबर सुनाते हैं। अमेरिका ने एक बार फिर से ईरान पर एक बड़ा हमला किया है और वो ऐसे समय में किया है जब दोनों देशों के बीच युद्ध को रोकने की बातचीत चल रही है। 25 मई को अमेरिकी सेना ने ईरान के मिसाइल बेसेस और उन पोस्ट पर हमला किया जो हॉर्मुज के रास्ते में माइंस यानी बारूदी सुरंगें बिछा रहे थे। ये हमले ईरान के एक बड़े शहर ལག་པ་སོབ་ཅིག་ཞིམ་པོ་སོ། के आसपास किए गए, जो ईरान की नौसेना का एक बड़ा बेस है। ཨེར་མ་སི་བན་འདི་ཨེར་མ་མང་དྲགས་ཤག་ईरान के इन ཏེས། मिसाइल बेसेस से ང་སི་པན་དེ་ཞིམ་པོ་འདུག་और अरब सागर में मौजूद अमेरिका के युद्ध ང་སི་པན་ཞེ་དྲག་ཟ་གི་མེད། སི་པན་རྒྱ་གར་ནས་ཁ་སང་མ་སླེབས་དུས་ཁྱེར་ཡོད། ཁ་སང་མ་རྒྱ་གར་ནས་སླེབས་དུས་སི་པན་ཁྱེར་ཡོད་ཁྱོད། སི་པན་ཅི་ཡང་ཁོ་མེད། ང་this time སི་པན་ཅི་ཡང་ཁྱེར་མེད། སི་པན་ཏོག་ཙམ་ད་ཁོ་ལ་གོ་འདུག་ཡ། སོ་མི་དེ་ཡང་འདི་ཡང་སོ་སོ་ཟ་ཡ་གོ་འདུག་སི་པན། སི་པན་དེར་བཙོང་གི་འདུག་བཙོང་ཡ་དེ་ཡོད་དེ་གོང་ཆེན་འདུག་ག་ཚོད་བཙོང་གི་འདུག་གཅིག་ལ་སྒོར་མོ་10་ཟིན་གྱི་རེད། བོ་ཊལ་གཅིག་ལ། གང་ཞིག་དེང་སང་ཧ་གོ་མ་སོང་ད། ངོ་མ་དེ་བ་ཉོས་དུས་སྒོར་མོ་5་ལྷག་འདི་རེད། ང་ཚོ་ཨ་སུ་ག་ཅི་ཀོན་ཌོ་འདིར་ཀོན་ཌོ་ཆེན་པོ་དང་བ་ལ་པར་ཀིང་ཡོད་རེད་ལ་ཟེར་ཡ། བཊ་ངེད་ཀྱི་པར་ཀིང་མདུན་ལ་ཕྱིན། ཁ་ཅིག་ལ་ན་མདུན་ལ་ཕྱིན་ན་ཨི་ཟི་ཚ་ད། ད་ང་ཚ་at least ཊི་ཀེ་ཊི་རག་མི་འདུག Thank God ཊི་ཀེ་ཊི་རག་ན་ད་ཉོ་བས་ཇ། ཨ་ནི་ཕ་གའི་སའིཌ་ལ་ང་ཚོ་དགོན་པ་ཡོད། འོ་ཡ་དགོན་པ་ལོ་གསར་ལ་མི་རུ་རུ་དེར་འགྲོ་རེད། དགོན་པ་ད་རེས་དགོན་པ་ལ་མི་མང་པོ་འགྲོ་ཞིག་ལས་ཟེར་ཟེར། དར་ལྕོག་རུ་མཐོང་གི་ད། འདི་པར་ཀིང་པུ་ར་ཕུལ་རེད་ཤག་དགོན་པ་ག་ཅི་ཡ། ཡ་གའི་སི་ད་ང་ནང་སླེབས་ར། ད་ཅི་ང་ཚོ་ཨ་སུ་ནང་ལ་ཁ་ལག་ཟ། ཨ་ནི་འདི་རྗེས་ལ་ང་ཚོ་གཉིས་ཏིས་ཤིག་ཤོ་པིང་འགྲོ་ད་སྐོར་ར་འགྲོ་བྱ་འགྲོ་ཡིན། ཁ་ཅིག་ལ་ན་ང་ཚོ་ཨ་སུ་མ་ཐུག་ནི་ཨོ་སུ་མང་པོ་ཆགས། ཉི་མ་ངའི་ཞི་མི་ཟླ་བ་2་ལྟར་ཡོད། ཟླ་བ་2་ལྟར་ནི་ངའི་ཞི་མི་ཡོད་ཧེལ་ཐི་ཆགས་འདུག་ཚུར་ལི་དེ་ཁོ་གཟུགས་པོ་རིང་པོ་རོ་ཆགས་འདུག་ར། སྐམ་པོ་རོ་ཆགས། ཉི་མ་ང་འགྲོ་དུས་སྐབས་སུ་རྒྱགས་པ་ཡོད་རེད་ཡ། ཡ་ངའི་ཨོ་ཝར་ཕིཌ་བྱེད་འདུག་ཁ་ལག་སྤྲད་མང་དྲགས་ཏིས་རྒྱགས་པ་ཆགས་ཟེར། ཨ་ནི་ཁ་ཅིག་ལ་ན་ངའི་ཞི་མི་ང་ལ་རྙོག་དྲ་བཤད་དེ་རེད་ཡ། ཁ་ལག་མ་སྤྲད་ན་ཨེ་ལ་སྐད་རྒྱག་དེ་རེད། ཨ་ནི་ངས་ང་སྤྲད་ཤོར་གི་འདུག་ཡ། ངའི་ཨ་སུ་ཁོང་ཚོ་ལ་དེ་ག་སི་པ་ཤི་མ་སྤྲད་ཡ། ཉི་མ་གཅིག་ལ་ཐེངས་མ་གསུམ་ཁ་ལག་སྤྲད་ན་འགྲིག་གོ་ལབ་ནི་ཨ་སུ་ཐེངས་མ་གསུམ་ཏག་ཏག་སྤྲད་ཀྱི་འདུག་ཡ། ང་རྔན་པ་བིན་མང་པོ་སྤྲད་ཀྱི་མ་རེད། རྔན་པ་ཉི་མ་གཅིག་ལ་གཅིག་སྤྲད་རེད། ང་ཡིན་ན་ཉི་མ་གཅིག་ལ་གཉིས་གསུམ་སྤྲད་ཀྱི་ཡོད། ཁ་ཅིག་ལ་ན་ཁོ་ཡི་རྙོག་དྲ་བཤད་འདི་བརླག་ཁྱི་མ་རེད་ཡ་ང་ལ། འདི་བཞིན་ཁོ་དཔེ་ཧེལ་ཐི་ཆགས་འདུག་ང་དཔེ་མང་པོ་དགའ་སོང་། ཨ་ནི་ད་རིང་ཕའི་ནལ་ལི་ང་འགྲོ་ཡ་ར། ཁ་སང་ང་འགྲོ་ཡ་ར་མ་ཁ་ཅིག་ལ་ན་ངའི་མོ་ཊ་ཡ་འཕྲོ་བརླག་འགྲོ། གནམ་གཤིས་དཔེ་ནི་ཡག་པོ་མི་འདུག་ཡ་ཡ། ཁ་སང་ང་མོ་ཊ་བཟོས། བཟོ་ཚར་བ་དང་མགྱོགས་པོ་མགྱོགས་པོ་ངས་ཨ་སུ་ལ། ཨ་སུ་ཡིས་ང་ལ་ཅ་ལག་ཁ་ཤས་ཤིག་མངགས་རྒྱ་གར་ནས་ཡ། འོང་འདི་སྐད། ང་རང་ཡང་ཁ་ཤས་རྔན་པ་འདྲ་བོ་ཁྱེར་ནས་སླེབས་ཡིན། ཨ་ནི་ང་རང་གཉིས་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་ད་རིང་ཧོལ་ཌེ་ཆ་མེད་ཨ་སུ་མཉམ་དུ། ཨ་ནི་དཔེ་སྐྱིད་པོ་ཆགས་སོང་། ཨ་སུ་བས་སྐད་དཔེ་མ་སྲིད་སྐྱིད་པོ་ཆགས་སོང་ལ་ཟེར་ར། ང་ཚོ་གཉིས་མོལ་འདྲ་བོ་ལ་འགྲོ། བ་བལ་ཊི་འདྲ་བོ་བཏུང་། ཨ་ནི་ཅ་ལག་འདྲ་བོ་ཁ་ཤས་ཤིག་ཉོས། ཨེ་འདྲ་བྱས། ཨ་ནི་ང་ཕ་ཨ་སུ་སྐྱེས། ཨ་ནི་ང་ཚུར་སླེབས་ཡིན་ནང་ལ། ཨ་ནི་འདི་རང་རེད་གའིས། ནི་ཁ་ས་རང་ཚོ་ཡི་ལྟ་ཡིན་ན་མིན་ན་ཧ་གོ་མ་སོང་། ཤོད་ས་ཁ་སང་འདིར་འགྲོ་རེད་ཡ་ཡ། ཁ་ས་བོད་ག་ཅིག་ས་མཚམས་འདྲ་བོ་ཅིག་ལ་འགྲོ་རེད། ཨ་ནི་ཁོང་ཚོ་ཡོད་མྱངས་འདུག་ཁ་ཅིག་ལ་ནི་བསྟན་ཀུན་ག་ཅིག་སྦག་སྦག་འཕྲོ་བརླག་ཐེངས་མ་གཉིས་སུ་འགྲོ་ཤེས་ཡ་ཡ། ཕ་གིར་གནམ་གཤིས་གྲང་མོ་འདུག་ལ་ཟེར་ཡ། ཨ་ནི་ཨེ་འདྲ་བྱས་ནས་ཁོ་གིས་ཝི་ལོག་བླུགས་འདུག་ཝི་ལོག་ད་རིང་ཐེངས་མ་གཉིས་པ་འདི་བླུགས་སོང་བསམ་སོང་། ཨ་ནི་སང་ཉིན་གནངས་ཉིན་ད་རུང་ཡོད་རེད་ཝི་ལོག་ཁོ་ཚོ་དཔེ་མ་སྲིད་དཀའ་ལས་ཡིན་ནི་སྦག་སྦག་བཏང་འགྲོ་ཁོ་བྱས། ཨ་ནི་གཞན་པ་ཡུ་ཊུབ་པར་གཉིས་ཡོད། གཅིག་བསྟན་ཀུན་རེད། གཅིག་ཀ་ད་རེད། ཨ་ནི་གཞན་པ་འདི་ཀུ་ཤ་ལ་གཅིག་ཡོད་རེད། ཁོ་རང་ཚོ་རོགས་པ། ཁོ་ཚོ་བཞི་སྦག་སྦག་བཏང་འགྲོ་རེད། ཆོས་བཟང་གིས་སྦག་སྦག་རྙིང་པ་འདི་འཁྱེར་འགྲོ་རེད་ཡ། ངས་ཁོ་ལ་ལབ་ཡིན་པ། this year ཁྱོད་དཀའ་རེད། ཨ་ནི་ཁྱོད་ག་རེ་མ་བྱུང་མ་བྱེད། Especially ས་ཆ་ཏིས་ཤིག་ཡག་པོ་མེད་ན་ཨེ་འདྲ་མ་འགྲོ་འགྲོ་ལབ་ཡིན་པ། ཨ་ནི་ཁོ་རང་འགྲོ་ཡ་ཡིན་ལ་ཟེར། ཨ་ནི་good thing ཁོ་ནང་ལ་སེཕ་འབྱོར་ཚར་འདུག་ཉི་མ་ག་ཚོད་འགྲོ་ཆོག་རུང་ཉི་མ་ལྔ་ཙམ་ད་ཁོ་འགྲོ་ད། ཉི་མ་ལྔ་ཙམ་གྱི་ཆེད་དུ་ཁོ་ཚོ་སྦག་སྦག་བཏང་། སྦག་སྦག་འཕྲོ་བརླག་འགྲོ། ཡང་ཕར་ལ་བསྡད། ཨེ་འདྲ་ཨེ་འདྲ་བྱས་ནས་མང་པོ་འགྲོ་བ་རེད། ད་ཕའི་ནལ་ལི་ཁོ་ཁ་སང་རང་ནང་ལ་འབྱོར་འདུག་བདེ་བོ་ཐང་པོ་འབྱོར་ཤག་ཨ་ནི་རང་ཚོ་ཁོ་ག་ཅིག་ཝི་ལོག་ལྟ་རུ་ལྟ་གི་ལྟ་གི་བྱེད་རོགས་གྱིས། ཨ་ནི་དཔེ་ཨིན་ཊེ་རེ་སི་ཊིང་འདུག་བོད་ག་ཅིག་ས་མཚམས་འགྲོ་ད། མེན་དེར་ད་ཁོང་ཚོ་སླེབས་མི་འདུག་ཁ་ཅིག་ལ་ན་འོ་དེ་ལ་འགྲོ་ཡ་ལ་རྒྱ་གར་གྱི་སི་ཊི་ཛན་དགོས་རེད། རྒྱ་གར་གྱི་པཱ་སི་པོར་ཊི་དགོས་རེད། ཀྱི་སི་ཊི་ཛན་རེད་ཅིག་རྒྱ་གར་བ་ཞིག་བཏང་གི་མི་འདུག་ལ། བོད་པ་བཏང་གི་མི་འདུག་ལ། ཁོང་ཚོ་མེན་དེ་ས་མཚམས་ལ་ད་འགྲོ་ཡ་ར་མི་འདུག་བཊ་ ཏིས་ལྟ་ར་ཞུ་ཡ་ཡ། བཊ་ཁོ་ཚོ་སྐྱིད་པོ་དཔེ་ཆགས་སོང་ལབ་སོང་། ཨ་ནི་འདི་བྱས་ནས་རང་ཚོ་པི་ལིས་འགྲོ་ནས་ཆོས་བཟང་ག་ཅིག་ཝི་ལོག་ལྟ་རོགས་བྱེད། ཁོ་ལ་སཔོར་ཊི་བྱེད་རོགས་བྱེད། ཁོ་གི་སྙིང་རྗེ་ཝི་ལོག་དེ་ཚོ་ཁོ་རང་ཤུགས་ཡོད་ཅན་བཟོ་གི་རེད། ངས་ཁོ་ལ་ལའི་ཝི་ལོག་མང་སུ་མང་སུ་བཟོས་ལ་ཡིན་པ། ཁ་ཅིག་ལ་ན་ཡང་ཁོ་ག་ཅིག་སབ་སི་ཀ་རའི་བར་དང་ཕོ་ལོ་ཝར་དེ་ཚོ་གི་ཁོ་ལ་ལྟ་སྙིང་བྲོ་འདུག་ཨ་ནི་འདི་བྱས་ནི་རེད། ཨ་ནི་ད་རིང་འདི་རང་ཡིན་སྐད་ཆ། ང་སང་ཉིན་གནངས་ཉིན་འདི་ང་ལས་ཀ་སི་ཊར་ཊི་བྱེད་ཀྱི་ཡོད། ཕའི་ནལ་ལི་ལས་ཀ་སི་ཊར་ཊི་བྱེད་ཀྱི་ཡོད། དེ་ལས་ནི་ང་ཟླ་བ་གཅིག་ཟླ་བ་གཅིག་ཆགས་རོགས་ཡོད་ད་ར། ཟླ་བ་གཅིག་ཆགས་རོགས་ཡོད་རེད། ཨ་ནི་ཕའི་ནལ་ལི་ད་ལས་ཀ་པོ་རོ་སེ་སི་དེ་འགྲོ་བསྡད་ཡོད་རེད་ཡ་ཡ། ཨ་ནི་ང་སང་ཉིན་གནངས་ཉིན་ལས་ཀ་སི་ཊར་ཊི་བྱེད་ཀྱི་རེད། ཨ་ནི་བི་ཛི་ཆགས་ཀྱི་རེད། ལའིཕ་བི་ཛི་ཆགས་ཀྱི་རེད། ཨ་ནི་I'm super excited to go back to work. ལས་ཀ་བྱེད། པེ་ཤག་བཟོས་བྱེད་དགོས་ར། ད་ཡང་ལའིཕ་ལ་རེ་སི་པོན་སི་བི་ལི་ཊི་དེ་ཚོ་འཁྱེར་དགོས་རེད། ཨ་ནི་ང་ཡུ་ཊུབ་བཟོ་གི་བཟོ་གི་བྱས་ཡིན། ཨ་ནི་མང་པོ་བཟོ་མ་ཚུགས་ན་ཨ་ནི་དགོངས་འགལ་མེད་པ་ཞུ། ཁ་ཅིག་ལ་ན་ཉི་མ་རྟག་པར་ཝི་ལོག་འགྲོ་ག་རེ་སྐོར་ལ་བཟོ་དགོས་ར། ང་དེ་འདི་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ཡ་ཡ། རྒྱ་གར་འདྲ་བོ་ཡིན་ན་ཉི་མ་ཆོས་བཟང་མཉམ་དུ་ཡོད་དུས་ཡང་རྒྱ་གར་ལ་ཅིག་ཡར་འགྲོ་མར་འགྲོ་མར་འགྲོ་མང་པོ་བྱེད་དུས་སྐབས་སུ་ཝི་ལོག་འགྲོ་བཟོ་ཡ་ལ་ཏིས་ཅིག་ཀོན་ཊེན་ཊི་ལབ་དགོས་རེད། ག་ལབ་དགོས་རེད་ད་འདུག་ཨ་ཡ། ད་དེ་ལ་ད་ནི་ག་རེ་བྱས་མི་འདུག་ཨ་ནི་རྟག་པར་སེམ་སེམ་བསྟན་དེ་ན་མི་ཉོབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ནས་ང་ཞེ་དྲག་ཞེ་དྲག་འདི་བཟོ་ཡ་བས་ནི་རག་གི་མི་འདུག་ཨ་ནི་བཟོ་ཡ་བས་ནི་འདི་བྱས་སོང་། ང་རང་ག་ཚོད་དགོས་དགོས་བཟོ་ཡ་ཊ་རའི་བྱེད་དགོས། ང་རང་སའིཌ་ནས་ངས་ཅིག་མོ་ཊ་རག་ནས་ང་དཔེ་མི་སྲིད་སྐྱིད་པོ་ཆགས་སོང་། ཨ་ནི་སང་ཉིན་ནི་ལས་ཀ་ལ་མོ་ཊ་བཏང་ནས་འགྲོ་ཡ་རེད། ཨ་ནི་འདི་འདྲ་རང་རེད། ཨ་ནི་རང་ཚོ་ནེག་སི་ཝི་ལོག་ལ་ཐུག་གོ། Bye, take care, love you all.